ཡ། ཨོ། འདྲ་ཟེར་ཤེས་ཀྱ། གོ་རེ་མ། ཁ་ད་བེ་རི་གུཌ་སུ་ལ་ཟེར་ཤེས། གོ་རེ་ཡིན་ལེ། གོ་རེ་ཡིན་ལེ། ག་རེ། དགོན་པ་ལ་འགྲོ་ནི་ལེ་ཡིན། དགོན་པ་ལ། དགོན་པ་ལ་དགོན་པ་ཚང་མ་དབྱར་གནས་ཚོགས་ར། ཨོ། དགོན་པ་ཚང་མ་དབྱར་གནས་ཚོགས་ར། ཕྱུ་པ་ཊིབ་ཊོབ་ཕྱིན་འགྲོ་ཤག་ག་རེ་འདི་ག་རེ། ཁ་དམ་ས་ག་ཚོད་ལེ། ཏིས་ངེར་ལེ་ད། ནང་ལ་ཨ་མ་མི་འདུག་འདྲ་ཟེར་ཤེས་ཀྱ་ཁ་ཆེ་ལ་ནི། ག་རེ་པི་ཡིན་ཁ་ལེ། ལམ་སང་ཡང་ད་ཁ་ཆེ་སོ་ཡིན་ནི། ད་ག་རེ་པི་ད་ནི་ངེར་ལ་ལོ། གཅིག་ཡོད་ཡང་གཅིག་ཡོད་ས་རེད། ག་རེ་པི་ད་ལེ། ག་རེ་པི་ད་ལེ་ད། ག་རེ་མ་པི་ན་ཡང་ཧ་གོ་ཨ། མཛེས་མ་ལ། ཨ་ཡི་ཁྲོ་ཨ་མ་ལ། བིའུ་ཊི་ཕུལ་ཨ་མ་ལ། དེ་ལ་ག་རེ་པི་ཨ། ཁ་ཆེ་ལོ་གེ། རྙིང་མ་དགོན་པ་དང་བེ་རི་དགོན་པ་དང་ར། གསོལ་ཇ་ནང་ལ། འོ་མ་ག་དུས་ནས་ཕུལ་ཐུབ་ད། ཁ་ཚ་ལ་ར། རྫོང་སར་ལ་ནི་གླེང་མི་འདུག་གཞན་དོན་དུ་ཕུལ་ཚར་ར། ཨ་ནི། གསོལ་ཇ་ནང་ལ་ཐིགས་པ་ཟ་བའི་རྒྱ་མཚོ། འོ་མ་ཕུལ་ག་ལ་འགྲོ་ཡིན། ད་ག་རེ་ཕུལ། ག་རེ་ཕུལ་ག་སར་པ་རའི་ཛི། ཡུ་ཊུབ་ཨ་མ་ལ། Long time no see. Now have to མ་ལ་see. Wow. One, two, three. ག་རེ་ཕུལ། One, two, three. Wow, beautiful. ཨ་མ་ལ། ཨམ་ཅོག་ག་རེ་ཕུལ་ཚར་རེད་ད། ག་རེ་ཕུལ་ཚར་ན་ཡུ་ཊུབ་ཨ་མ་ལ། བིའུ་ཊི་ཕུལ་ཨ་མ་ལ། ད་ཨ་མ་ལ་ད་ལྟ་མི་དེ་འདི་གཅིག་ཡོད་དེ། སར་པ་རའི་ཛི་གཅིག་ཡོད། སར་པ་རའི་ཛི་གཅིག་ཡོད། ང་ཁ་སང་རྡ་རམ་ས་ལ་འགྲོ་སོང་ཨ། ད་ལྟ་ག་ཅི། མ་རེད་མ་རེད། ང་ཁ་སང་རྡ་རམ་ས་ལ་འགྲོ་སོང་ཨ། རྡ་རམ་ས་ལ་འགྲོ། Yes. ཨ་ནི། I know, I know. འདི་ཧ་གོ་ཡ། ཌམ་སི་ཊིག་རེ་སི་ཊོ་རེན་ཊི་ང་ཚོ་ཁ་མ་ཁ་ལག་ཟ་སོང་ཡ། ཨ་ཅག་དེ་ཁ་ལག་ཟ་སྐད་བཏང་སོང་། ཨོ་གཙང་མ་གཙང་མ་ཞིག་ཏོ། ཨོ་འདི་ཨ་ཅག་དེ་ཁ་སང་ང་ཚོ་ཁ་ལག་ཁ་སང་ང་ཚོ་ཁ་ལག་ཟ་རོ། ཁ་སང་ང་ཚོ་ཁ་ལག་ཟ་རོ། ཁ་ལག་ཟ་བ་འགྲོ་ཡིན་ཨ་ཅག་ཚོ་ལ་ཡ། ཨ་ལེ། ད་ད་ཨ་ཅག་གིས་ཨ་ནི་ཨ་མ་ལ། Second time ར། ཨ་ནི་ཨ་མ་ལ་རྔན་པ་རྔན་པ་བསྐུར་ཞོ། ད་འོ་དེ་ཁ་ང་ལ་ཡོད་ཁ་སྐོར་མ་ཆེ་ཡ་ལ། ཡུ་ཊུབ་ཨ་མ་ལ་རང་ལ་རྔན་པ་ཡིན་ལ། ད་འོ་དེ་ཡོད་ཨ་མ་ལ་རང་གི་ཁ་ཕྱེ་རོགས་བྱེད་ལ། ཁ་ཕྱེ་ཆེ་བའི་མར་ད་འོ་དེ་ཕྱིན་ངས་ད་ད་ཨ་མ་ལ། Thank you so much. ད་ཁ་བེད་རྔན་པ་དེ་བེད་ཁོར་ཁ་རྒྱ་ཤེས་རེད་ཡ། ཁ་ཕྱེ་བ་རེད་མ་ད་ཨ་མ་ཁ་ཕྱེ། ཧ་གོ་མེད་ང་ག་རེ་མེད་ང་ཧ་གོ་ར་གོ་མེད་ད། ཨོ་ཁེ། ཨ་མ་བི་ཧ་གོ་མ་རེད་ང་བི་ཧ་གོ་མ་རེད་ཡོ་ག་རེ་ཡོད་མེད། ཨེག་སའི་ཊིང་རེད། ཨེག་སའི་ཊིང་རེད་ཤ་ད་ཨོ། ད་བེག་ཁི་ཁི་ལ་དེ་གོ་རེད། ད་དེ་ད་ཨ་མ་དེ་དེ། ད་དེ་དེ། ད་དེ་དེ། ཨོ་ཁེ། ཤུ་ད་དེ་ལ། ཡ། ང་རང་ང་ནི་འོག་ནས་རྔན་པ་རག་སྟ་ཝེ། ང་རང་ང་ནི་མི་ནི་འོག་ནས་རྔན་པ་རག་སྟ་དེ། ང་གྲོགས་མོ་ཅིག་རྔན་པ་དེ་དེ་ཝའོ། དེ་ཝའོ། དེ། ཆུ་ར། ལ། དེ་ཨ་ཆུ་ར་ལ་བསྐུར་བྱས་ན། ཧེ་ཡ་ད། ཡ། ཨ་མ་ལ་སུབ་བསྐུར་ཤི་སུབ། སུབ་པེ་ཀེཊ་བསྐུར་ཤི། སུབ་པེ་ཀེཊ། དངོས་གནས་རེད་ད། ཛོ་ལ་འདི་པེ་ཀིང་གི་ཨེ་རི་རུ་ཆི་ཤ། I think. ད་འདི་ཨ་མ་གེས་ཅན་ད་ཨ་མ་ད་དེ་གཉིས་བསྐུར་ཤི་རོ། དེ་གཉིས་དེ་ནང་ལ་ག་རེ་ཡོད་འགྲོ་འདུག I think. ག་རེ་མ་འགྲོ་འདུག Oh yeah, I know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 . ག་རེ། I know, I know. གེས་ཐེངས་མ་གསུམ་བྱས་འདུག་ཐེངས་མ་གསུམ། ལོ། གེས་ཐེངས་མ་གསུམ་མ་ཡོད་མ་རེད་ད། ག་ཡིན་པ་རེད། དེ་ཕྱི་ལོགས་དེ་མ་ར། ཕྱི་ལོགས་དེ་མ་རེད། ཤོག་སྒམ་དེ། ཕྱི་ལོགས་དེ་སུབ་རེད། ནང་ལོགས་ག་རེ་ཡོད་རེད། དང་པོ་གེས་ག་རེ། I think this one, you know. I think this one cup, you know. Cup? Cup, cup. ཀབ་ཨེ་ཀབ། ཀབ་ཀབ་ཀབ། Like this, yeah. ཀབ་ཡིན་གྱི་རེད། ཨ་ནི་གཞན་པ་འདི། Hot water, hot water. གཞན་པ་འདི། This one. This one. This one. ག་རེ། This one ཅིག་ད། ཁ་ཕྱེ་མ་རེད་ད་ད་ད། དེ་སྔོ། སྔོ་ཡོད་མ་རེད་ལེ། ད་ཡོད་མ་རེད་ལེ་འདྲེ། ད་ཡོད་མ་ད་ཡོད་མ་ལ་ད། ལ་ད་ད་གེས་སེ་ཀེན་གེས་དེ་ཆི་ད། དེ་སྔོ། དེ་སྔོ་ཡོད་མ་རེད་ལེ་ཡ་སྔོ་ན། One, two, three. My eyes, you know, looking like this, you know, on the hill. ག་རེ་རེད་དེ་ལ། This one ངས་ཁ་ལ་སོང་། ཀབ་ཀབ། I say cup, you know. Maybe I think this one's cup, yeah. ཀབ་ཡ། Yeah, yeah, yeah. I think cup, yeah. Okay, that Cup is very important, you know, to drinking tea and milk and, you know, okay. Open. ད་ཁ་ཕྱེ་ཡིན་ད། ད་ཁ་ཕྱེ་ཡིན་ད། ཨ་ཅག་ཆོས་སྒྲོན་ག་རེ་བསྐུར་འདུག་ཡ་ལྟ་ཡིན་ད། Now I will open these two. ད་དང་པོ་ཁ་གཅིག་ཕྱེ་ད། མ་རེད་ད། One, two, three. Okay. Dun, dun, dun. One, two, three. You know, you try la opening, opening very, very big. Opening very, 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 very surprise. Ooh, ooh, قسم سے. Ooh, what's this, yeah? Ooh, very, very special, yeah. ཨ་ས་མ་ཀབ་ལ་སྟ་ཏག་ཏག་ཀབ་རེད། Yeah, ར། Oh, special, yeah. Oh. འདི་སྙིང་རྗེ། What is it? འདི་འདྲ་རང་རེད། རྫུན་མ་ས་ལ། འདི་འདྲ་རེད། དེ་འདྲ་རེད། འདྲ་ལ་ཤེས་ཀྱང་། ཀོ་ཧྥི་ཁ་ཅིག་རེད། རེད། ཀོ་ཧྥི། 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 ཀབ་སྙིང་རྗེ་མོ་ཞིག་ཨོ་ཧོ། Also, yeah, also like this, yeah. Yeah. Oh. ཨ་མ་ཡང་ཅི་ཆུ་དྲོན་ཆུ་ཚོད་མང་པོ་གཏོང་ལ་ཟིན་ནོ། Another one, yeah. Another one, another one, yeah. Second one, you know. Oh, oh, very nice, yeah. དེ་ཀོ་ཧྥི་མ་བོ་སྐྱོ་འགྲོ་ཤི་ད། མཐོང་གི་དེ་འདི་ན་ལ། རི་མོ་འདི་མཐོང་གི་དེ། མཐོང་གི་དེ། ཨ་ནི་རྩ་ལ་ལྟ་དུས་དཔེ་སྙིང་རྗེ་མོ་འདུག་ད། མཐོང་གི་འདུག་དེ། ཨ་ནི། རེད། དཔེ་སྙིང་རྗེ་མོ་འདུག Thank you so much. One is, oh, two, yeah. It's neat. ཨོ། ངས་ག་འདྲ་ལ་སོང་ནས་སུ་ལ་ས། Wow, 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 wow. Oh. དེ་ཚ་བོ་པེ་ལ་སི། ཨོ་ཧོ། དེ་སིན་ཤར་ཤི། First I will put milk and white tara. First I will clean, yeah. First I will clean. One, two, three. One, two, three. I like milk, yeah. I like milk. I like milk and I will give white tara. ལྷ་དང་བླ་མའི་མཆོད་པའི་ཤཱཀྱའི་པདྨ་ལ་བུམ་པ་གོ་ལ་སྒྲོལ་བྱེད་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། This one. This one. This one. White tara. Okay. This one white tara. Come with me. ལོ་པ་ཤིང་། Come with me, ལོ་པ་ཤིང་། ལྷ་དང་བླ་མའི་མཆོད་པའི་ཤཱཀྱའི་པདྨ་ལ་བུམ་པ་གོ་ལ་སྒྲོལ་བྱེད་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། སྒྲོལ་མ་དཀར་མོ་ལ་ར། སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་ཚེ་བུམ་ལ་མཆོད་པ་ཕུལ། ལྷ་དང་བླ་མའི་མཆོད་པའི་ཤཱཀྱའི་པདྨ་ལ་སྒྲོལ་མ་ཡུམ་ལ། བེད་ཁོར་ཕུལ་ལ་ཤ་གང་ཤ་བ་ད། སའི་དོ་ཤ། དེ་ཚོ་ལ། སའི་དོ་ཤ། ཕུལ་ལ་ཤ་གང་ཤ་བ་ད། གང་ཤ། ཤ་ས་ཁོ་རང་མི་འདུག་ཕུལ་ཕུལ། White tara here. White tara and green tara. Okay. Now green tara. Now green tara. ད་མཐོང་གི་དེ། Green tara, green tara, green tara. Come with me. Okay. Come with me, okay? Okay. It's green tara. Green tara inside, yeah. White tara up. White tara ཡིག་དོ། Green tara དེ་དོ། དོ། Okay. དེ། ཡན་ལག་དང་བླ་མའི་མཆོད་པའི་ཤཱཀྱའི་པདྨ་བུམ་པ་གོ་ལ་སྒྲོལ་བྱེད་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། Okay. དེ། ཡ། ཨ་མ་གི། ཨ་མ་ལགས་ཀྱི། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ད། སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་ཟེར་མོ་ད། དེ་སྒྲོལ་མ་དཀར་པོ། སྒྲོལ་མ་སྒྲོལ་ལྗང་ད། ཨ་མ་སྒྲོལ་མ་ཅན་ཅན་ཤ་ཤ། མཁའ་འགྲོ་མཁའ་འགྲོ་ཚང་མ། མཁའ་འགྲོ་ཚང་མ་མཁའ་འགྲོ་ཚང་མ་ཐམས་ཅད། And ད་གཞན་པ་དེ། Now. གཞན་པ་དེ་པི་ཀ་བི་ས་རེད། ཨ་མ་ས། འདྲ་བོ་འདྲ་ཞིག་འདུག I think, yeah. I think, yeah. ད་གང་ས་ཡ་ཕུལ་ཤེས་རེད། I think, yeah. ས་ཆ་མི་འདུག་ད་གང་ལ། ས་ཆ་མི་འདུག་ད། ཕུལ་ཡིན་ན་ད་ས་ཆ་ད་བཟོས་ཆོག་ཡ། ཕུལ་ས་ཡོད་ན་ར། ས་ཆ་ད་where is Okay, next. Now next, you know, I think. Cup. I think cup, yeah. Oh, now I know. Yeah. ཧར། Now I know. Like this, yeah. ཧན་གི་དེ་ལ་ཁ་པ་ཁ་ཚ་གཉིས་འདུག་ཨ། Now this one is like this, yeah. Yeah. དེ་ད་དེ། This come from Lhasa, Lhasa, you know, Lhasa. And set དེ་དོ། དེ་དོ། དོ། Set དེ། དེ་དོ། Set དེ། དེ་དོ། From Lhasa, from Lhasa. ཨ་ཅེ་ཁྱེར་ལེ་ར། ཨ་ཅེ་ག་ཅང་ཨ་ཅེ་ཁྱེར་ཡ་མ། རྒྱ་ནག་ཁྲིན་ཏུ་ལ་འགྲོ་ར། ཨོ་དེ་དོ། ཧ་ས། ལོ་མང་པོ་རྙིང་པ་འགྲིག་གི། Yes, this from Lhasa. ཨ་ནི་ཨ་མ་མ་སྤྲུལ་སྐུ་རིན་པོ་ཆེ་ཕེབས་ར། འོ་དེ་དུས་ངས་ཨུད་ག་དན་བྱས། ཨ་ནི་མཛོ་ནོར་རིན་པོ་ཆེ། མཛོ་ནོར་རིན་པོ་ཆེ་ཕེབས་ར་ཕེབས་ར། དེ་དུས་ཡང་ངས་ཨུད་ག་དན་བྱས། མཛོ་ནོར་རིན་པོ་ཆེ་སྤྲུལ་སྐུ་རིན་པོ་ཆེ་མཉམ་དུ་ཕེབས་ས། དེ། One, two, three. Three. ད་ཅི། དེ་གི་ར་ས། ཁ་ཆེ། One, one, two, three. སྙིང་རྗེ་ལ་ལ། ཨུ། ཨ་མ་ཁྱེད་འདི་ག་ལེ་ཡག་པོ་ཕྱིན་མ་ཤེས། ག་ལེ་ཡག་ཕྱིན་མ་རོ། ཟ་ཟ་ཕྱིན་མ་དེ་ཟ་ཟ། ཨོ་འདི་རེད་ཤག་ཨོ་འདི་རེད། རེད་ཤག་ན་ག་སར། ཨོ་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 ཨོ། Wow. Wow. What's this inside? You don't know. Wow. དེ། སེ་ཊི་རེད་དེ། ཕ་ཆེ་དེ། ཨོ་ཧོ་དེ། ཧ། ཕ་ཆེ་དེ་སེ་ཊི་རེད། Wow. ངས་ལ་ས་ནི། Wow. སེ་ཊི་རེད། དེ། སེ་ཊི་རེད། ཕ་ཆེ་སེ་ཊི། སེ་རེད། Wow. ད། Now every day, you know, milk, white Tara and green Tara. Yeah. དེ་སྙིང་རྗེ་མོ་འདི་ད། སེ་ཊི་རེད། ཕ་ཆེ་དེ་རེད། ཕ་ཆེ་དེ་རེད་སེ་ཊི་རེད། རེད་ཡོང་སིང་ལ་ས་ནི་དེ་ལྷ་ས་ག་སེ་ཊི་དོན་དེ་རོ་ད་ཀབ་གཉིས་དོ་ཨ། ཀབ་གཉིས་བྱས་ཨ་འདི་མཉམ་དུ། White Tara and green Tara. ད་ཨ་མ་ག་འདྲ་འདུག་ད། རྔན་པ་ག་འདྲ་འདུག་རྔན་པ is so very, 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 very excellent, you know. རྔན་པ་སྙིང་རྗེ་མོ་དེ། Yeah, I like so much. It's a very important. ང་ཡང་འདི་ལ་དགའ་བོ་ཡོད། ཨ་ཙི་ཅི་ཏྲེ་གི་སྐབས་དང་འདི་བསྐུར་དོ། ཨོ་འདི་ལ་ཡིན། འདི་བི་ specially, you know. Specially. I never seen before, you know. ར། Very specially. Thank you so much. ཨ་མ་ནི་ཨ་ཆོས་སྒྲོན་ལ་ཁ་ལ་ཡིན། ཨ་ནི་ཨ་ཆོས་སྒྲོན་ལ་ཨ་ནི་ thank you so much. I like so much, you know, this specially, you know. I never seen before, you know. Now I see love to Malaysia. ད་ལྟ་ཨ་མ་ཁ་ཆེ་ཆེར་ད་འདི་ཁ་ཆེ་ཨ་མ་རང་གི་ཁ་ཆེ་ལ་ར་ཨ་མ་ འདི་ལ་ཡིན་ནི། འདི་ལ་ཡིན། ཨ་མ་དམིགས་བསལ་སྐབས་ད་དེ་ཚོ་འདི་ཉེ་ར་གོ་ཨེ་ཡིན་གྱི་མ་ན་ཉ་ནི་ཞ་ཤེར་ད་ཧོ་ཕེ་ད་ཕེ་པུ་རུ་ལུག་ཤེར་ད། འདི་ལ་ཡིན། Specially, specially Lama coming, then I will Udghatin, you know. Otherwise, no, no, no. ང་ཚོ་གཏོང་ཡ་རེམ་དུ་འདི་ན། ག་བ་ག་བ་ང་ཚོ་ད་ཕར་ཤ་ར་ཡ་ནི་གཞན་པ་ལ་བི་ལུག་མེད། Only for Lama, only for Lama, only for Lama. Now this special too, white Tara and green Tara and Guru Rinpoche. Morning, morning ཞོགས་ཀས་ག་དུས་ནས་འོ་མ་ཕུལ་དགོས་ར། ང་ཡི་མཆོད་པ་ཕུལ། ཨ་ནི་འོ་མ་ཐབ་ཚང་ནང་ལ་གཅིག་ཕུལ་དགོས་ར། ར། ཨ་ནི་ཐབ་ཚང་ནང་ལ་འོ་མ་གཅིག་ཕུལ། ཨ་ནི་ནང་ལོགས་མཆོད་ཁང་ནང་ལ་འོ་མ་གཅིག་ཕུལ། འོ་མ་ལགས་སྒྲོལ་མ་ལགས་ཨ་མ་ལགས་ལབ་ཕུལ། ཨ་ནི་ཡ། ཨ་ནི་ད་ཁ་ལོ་རེད་ནི། ཨ་ནི་ཨ་ཅེ་ཆོས་སྒྲོན་ལགས་སི་པེ་ཤ་ལི་ཐུགས་རྗེ་ཆེ། ཨ་ནི་རང་མི་ཚེ་གི་ལ་ཐུགས་རྗེ་ཆེ། Thank you so much. I never forget, okay? And I keep very nice, like a baby. མ་རེད། འདམ་སི་ལ་ནི་ཨ་ཆོས་སྒྲོན་ལགས་ནི་ཧ་ལོ་ད། ཨ་ནི། Drumstick Restaurant དེ། Drumstick Restaurant རེད་ཨ་ཅེ་ཆོས་སྒྲོན། མིང་ག་རེ། Drumstick. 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 Drum. Drumstick Restaurant. རྗེས་མ་འདམ་སི་ལ་སླེབས་པ་ཡིན་ན་ཁ་ལག་ཡ་ཟ་ཡ་ ད་ཉི་མ་ཡིན་ན་ང་རུ་བ། ཚེས་པ་10་15ལོག་ཌའུན་སྔོན་ལ་ལ་ཡིན་ད། ཚེས་པ་10་15གནམ་གང་ཡོད་ར་བ། ག་དུས་ནས་འདམ་སི་ལ་ལ་འགྲོ་གི་ཡོད་ར་བ། ག་ཡིན་ཟེར་ན་གཙུག་ལག་ཁང་མཇལ་ཁ་སྤྲོད། ཨ་ནི་མ་ཎི་རུ་རག་གི་འདུག་ཨ་ནི་སྐྱབས་རྟེན་ཕུལ་ར་བ། ཨ་ནི་མ་ཎི་རུ་རག་གི་ར། ཨ་ནི་གཙུག་ལག་ཁང་མཇལ་ཚང་མ་གླིང་སྐོར་སྐོར་ར་བ། བྱས་ནས་ཨ་ནི་དཔེ་ང་གྲོགས་མོ་རྩར་བསྡད་ཡོད་ཨ། ད་ལོག་ཌའུན་ཆགས་སོང་ཨ། ཨ་ནི་ཅི་འགྲོ་ཡ་ར་མ་སོང་། གཙུག་ལག་ཁང་མཇལ་མི་འདུག་ཨ། ཨ་ནི་དེ་ནས་ཕྱིན་ནས་འགྲོ་ཡིན་འགྲོ་མི་འདུག་འདམ་སི་ལ་ར། Now coming very soon, then I want to come, ག་རེ། Drumstick. And I want to meet ཨ་ཅེ་ཆོས་སྒྲོན་ལགས་ར། ཨ་ཅེ་ཆོས་སྒྲོན་ཨ་མ་གི་ཕེན་རེད། ཨ་ཆོས་སྒྲོན་ང་ལ་ལོ་ཆུང་ང་ཡིན་གྱི་ར། ཨ་ཆོས་སྒྲོན་ལགས་ཀ་ཅིག་མ་བྱེད་ཤེས་ཡོད་ར། རེད། ར་ལོ་ཆུང་ཆུང་ར། I'm so sorry, yeah. I'm the, you know, 61, yeah. I think you are 21, yeah. ཨ་མ་བི་ཌི་ཡོ་གཏོང་དུ་ཡོད། Oh, thank you so much. Thank you so much. Big fan. Yeah, YouTube ཨ་མ་ལགས། ཁ་སང་ང་ཅོན་ཏ་ར་གཅིག་འགྲོ་ཡིན་པ། པཱ་ལགས་ཞིག་དང་ཨ་མ་ལགས་གཅིག་དང་སྤུ་གུ་གཅིག་བཞག་འདུག་ཨ་བུ་གཅིག་འདུག་ཨ་ཅེ་ཡུ་ཊུབ་ལ་བཱའི་བཱའི་ཡིན་ནི་ཅིག་ཅིག་དགའ་སོང་། ང་ནི་ཨ་མ་ལ་མ་ས། ཨ་ཅེ་ཡུ་ཊུབ་ལ་ཡིན་ཅིག་དགའ་གི་ང་གྲོགས་མོ་འདུག་ཨ་ནི་འདི་ནི་རེད། ཨ་ནི་ཕྱི་ལོགས་ལ་ག་དུས་འགྲོ་ནས་དངོས་གནས་ཡུ་ཊུབ་ཨ་མ་ལགས་ལ་ནི་ཚང་མ་གི་དཔེ་ངོ་ཤེས་པོ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་པར་རྒྱག་ད་ལབ་ཀྱི་འདུག་ཡིན་དང་ཡིན་རོ། པར་རྒྱག་ལ་དེ་བྱེད་ཀྱི་མེད་ད་ཡང་། སུ་ཐུག་ནས་ཡིན་ཤག་ཤག་ཚང་མ་ལོག་ལ་ཐུགས་རྗེ་ཆེ། ཨ་ནི་special to subscribe ཚང་མ་ལོག་ར། ཨ་ནི་དངོས་གནས་དྲང་གནས་དཔེ་ག་ལོག་ད། Like, share, comment ཚང་མ་སབ་སི་ཀ་རའིབ་གནང་དགོས་ར། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། Thank you so much. See you very soon, you know. YouTube ཨ་མ་ལགས། ཨ་ཅེ་ཆོས་སྒྲོན་ལ་ thank you. ཨ་ནི་ཨ་ཅེ་ཆོས་སྒྲོན་ལ་ against ར། Especially, thank you for the ཨ་ཅེ་ཆོས་སྒྲོན་ལགས། Again, thank you so much. And YouTube ཨ་མ་ལགས། Bye bye. ཕ་མ་སྒྲོལ་མ་སྐྱབས། ཨ་ནི་ bye bye. See you very soon. རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས།